འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡིག་ལོ་རྒྱུས་རྒྱལ་རབས་ལ་དོ་སྣང་གནང་མཁན་ཚང་མ་ལ་རྒྱ་གར་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། ད་དེ་ནས་ད་ཁ་སང་ཁེ་ཉིན་བྲེལ་བ་ཏོག་ཙམ་བྱུང་། ཁ་སང་ཁེ་ཉིན་གླེགས་བམ་གསུམ་པ་འདི་པར་སྐྲུན་ཞུས་ཚར་ཙམ་རེད་པ། བྱས་ཙང་གླེགས་བམ་གསུམ་པ་དེ་ཚོ་སྦྲག་ཁང་ནས་བཏང་དགོས་ས་ལ་བཏང་། ཨ་ནི་འདི་ག་རེ་ཞུ་དགོས་རེད། པར་སྐྲུན་ཁང་ནས་ལེན་ག་འགྲོ་ཡ་ལ་སོགས་པ་དེ་འདྲའི་བྲེལ་བ་ཏོག་ཙམ་ཅིག་བྱུང་། དེ་ནས་ད་རིང་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ཨ་ནི་སྤྱི་ཟླ་8པའི་ཚེས་14ལ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དབུ་བརྙེས་པའི་དུས་ཆེན་རེད། དེ་འདྲ་ཡིན་པ་སོང་ཙང་ད་ང་དེ་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ཁྱེད་རང་ཚོ་སྤྱི་ཟླ་8པའི་ཚེས་14དགོང་དྲོའི་ཆུ་ཚོད་8པ་ལ་ཨ་ནི་ངའི་བརྙན་ཐུང་ཁྱེད་རང་ཚོས་གཟིགས་གནང་དང་། ཨ་ནི་ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ཨ་ནི་ཡུལ་མི་ད་ལྟ་རྟ་མང་ཡོལ་མོ་འབྲུག་པ་ཤར་པ་ཨ་ནི་ག་རེ་ཞུ་དགོས་རེད། རའི་ད་དེ་འདྲའི་མི་རིགས་བོད་རིགས་ཡིན་པ་གང་ཞིག་ལ་ཨ་ནི་ཡང་བལ་ཡུལ་གྱི་མི་སེར་སྔོན་མ་བལ་ཡུལ་ལ་གནས་སྡོད་གནང་མཁན་ད་ལྟའི་ཆ་ལ་རྒྱ་གར་གྱི་མི་སེར་ཡིན་པའི་སློབ་ཕྲུག་མང་པོ་ཞེ་པོ་ཅིག་གིས་བོད་ཀྱི་རིག་གཞུང་ལ་དོ་སྣང་ཞེ་པོ་ཅིག་གནང་གི་ཡོད་རེད། བོད་སྐད་བོད་ཡིག་དེ་འདྲ་ལ་དོ་སྣང་ཞེ་པོ་ཅིག་གནང་གི་ཡོད་རེད། ཨ་ནི་ཁོ་རང་ཚོ་དུས་ཚོད་བཏོན་བྱས། ཨ་ནི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་ཡིག་སློབ་སྦྱོང་གནང་ག་ཕེབས་ཀྱི་ཡོད་རེད། ཁོ་རང་ཚོ་མང་ཆེ་བ་རྒྱ་གར་གཞུང་གི་ལས་བྱེད་པ་དེ་འདྲ་རེད། ཨ་ནི་ལས་ཁུངས་ཀྱི་ལས་ཀ་གྲུབ་པ་ད་ག་མན་ཇུ་ཤྲི་ལ་ཕེབས་བྱས། དགའ་བཞིན་སྤྲོ་བཞིན་སོ་སོའི་རིག་གཞུང་སྐད་ཡི་གེ་ཞལ་འདོན་འདོན་ཡག་ཚང་མ་དེ་སློབ་སྦྱོང་གནང་གི་ཡོད་རེད། ཨ་ནི་ད་འདི་ང་ཚོའི་མཛད་སྒོའི་ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དབུ་བརྙེས་པའི་མཛད་སྒོ་འདི་ཨ་ནི་ངས་བརྙན་ཐུང་བཏང་ཡ་ཡིན། སྤྱི་ཟླ་8པའི་ཚེས་14གི་དགོང་དྲོའི་ཆུ་ཚོད་8པ་ཙམ་ལ་ཁྱེད་རང་ཚོ་གཟིགས་དང་། ད་ངས་ཁྱེད་རང་ཚོ་ལ་འདི་ག་རེ་བྱས་ནས་བརྙན་ཐུང་བཟོས་བྱས་བཏང་གི་ཡོད་ཞུས་པ་ཡིན་ན། སོ་སོའི་སྐད་སོ་སོའི་ཡི་གེ་སོ་སོའི་རིག་གཞུང་གལ་ཆེན་པོ་ཡིན་པ་བོད་པ་ཕལ་ཆེ་བས་ཞེ་དྲག་དོ་སྣང་གནང་གི་མི་འདུག་ད་ཁྱེད་རང་ཚོས་ད་ལྟ་དེ་རིག་གཞུང་གཅེས་འཛིན་ཁང་ལ་ཡུལ་མིའི་སློབ་ཕྲུག་ཚོས་ཟླ་བ་གསུམ་བཞི་སློབ་སྦྱོང་གནང་པའི་རྗེས་ལ་ཞལ་འདོན་ག་འདྲས་འདོན་གྱི་འདུག་ཞབས་བྲོ་ག་འདྲས་འཁྲབ་ཀྱི་འདུག་གཞས་ག་འདྲས་འཁྲབ་ཀྱི་འདུག་རྒྱལ་གླུ་མཁྱེན་གྱི་ཡོད་པས། ཁྱེད་རང་ཚོ་བོད་པ་ཡིན་ན་རྒྱལ་གླུ་མཁྱེན་གྱི་ཡོད་པས། རྒྱལ་གླུ་གལ་སྲིད་བཏང་མཁྱེན་གྱི་ཡོད་ན་དོན་དག་མཁྱེན་གྱི་ཡོད་པས། དེ་ང་ཚོའི་ཡུལ་མིའི་སློབ་ཕྲུག་ཚོས་རྒྱལ་གླུ་བཏང་པ་མ་ཟད་དེའི་དོན་དག་ཡང་མཁྱེན་གྱི་ཡོད་རེད། དཔེ་མི་སྲིད་དོ་སྣང་ཆེན་པོ་གནང་གི་ཡོད་རེད། ད་ང་རང་ཚོ་བོད་པ་ཚོ་སོ་སོའི་སྐད་དེ་ཕར་བཞག་བྱས་ཨ་ནི་ཡུལ་སྐད་ཡུལ་མིའི་སྐད་དེ་སྐྱོན་གྱི་འདུག་ག་ཨ་ནི་ཡུལ་མིའི་སྐད་དེ་ཡང་འགྲོ་སོང་བཏང་བྱས་སྦྱང་གནང་བྱས། ཨ་ནི་མི་གཞན་དག་ཉན་མཁན་གཅིག་གིས་ཡང་ནེ་པ་ལི་སྐད་ཡང་ན་དབྱིན་ཇིའི་སྐད་སྤུས་དག་པོ་ཞེ་པོ་ཅིག་རྒྱག་གི་འདུག་ཟེར་ནས་བོད་པ་ཚོ་སྤོབས་པ་བྱེད་འོས་པའི་གནས་ཚད་ཅིག་ཡང་མ་ཡིན་པ། སོ་སོའི་སྐད་དེ་ཡང་ཡག་པོ་བྱས་ནས་མ་ཤེས་པ་བྱས། ང་ཚོ་ཏོག་ཙམ་གཉིད་ཤོར་བསྡད་པའི་བཟོ་འདྲ་པོ་ཞིག་འདུག་སྤྱི་ཚོགས་འདི་གཉིད་ཤོར་བསྡད་པའི་བཟོ་འདྲ་པོ། བྱས་ཙང་དེ་ག་རེ་ཞུ་དགོས་རེད། ད་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་བག་ཆགས་སྡུག་ཅག་ཅིག་སེམས་པའི་ནང་ལ་བག་ཆགས་སྡུག་ཅག་ཅིག་ཡོད། དེ་ག་རེ་རེད་ཞུས་པ་ཡིན་ན། བོད་ཡིག་ཀློག་ཡག་བོད་ཡིག་སྦྱང་ཡག་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད་བསམ་པའི་དེ་འདྲའི་བག་ཆགས་སྡུག་ཅག་ཅིག་ བོད་པ་མང་ཆེ་བའི་སེམས་ཀྱི་ནང་ལ་དེ་འདྲའི་བག་ཆགས་ཅིག་ཡོད་རེད། ཨ་ནི་དོན་དངོས་ལ་བོད་ཡིག་ཀློག་ཡ། ཉིན་སྔོན་མ་ཞུས་པ་ནང་བཞིན་ཕ་རན་སི་གི་སློབ་ཕྲུག་གཅིག་གིས་ཆུ་ཚོད་13་གྱི་ནང་ལ་བོད་ཡིག་ཀློག་ཐུབ་པ་བྱུང་སོང་། ཀ་ཁ་ག་ང་ནས་འགོ་བཙུགས་ནས་བོད་ཡིག་ཀློག་ཡག་བར་དུ་ཆུ་རྒྱུག་རྒྱུག་ཀློག་ཐུབ་པ་བྱུང་སོང་། འདི་ཁྱེད་རང་ཚོ་ཡང་གལ་སྲིད་དོ་སྣང་གནང་བྱས་སྦྱང་གནང་པ་ཡིན་ན། ད་ཆུ་ཚོད་13་གྱི་ནང་ལ་ཁྱེད་རང་ཚོ་ཐུབ་ཀྱི་ཡོད་འགྲོ་མེད་འགྲོ། གང་ལྟར་ཟླ་བ་གཅིག་གི་ནང་ལ་དོ་སྣང་བྱས་ནས་ཁྱེད་རང་ཚོས་སློབ་སྦྱོང་གནང་པ་ཡིན་ན། ཟླ་བ་གཅིག་གི་ནང་ལ་བོད་ཡིག་ཏན་ཏན་ཀློག་ཐུབ་གནང་གི་རེད། ད་དེ་ང་ཚོ་ད་ངས་འདི་འདྲ་དྲན་གསོས་པ་ལ་ང་དེ་འཛིན་གྲྭ་དྲུག་པའི་སྐབས་ལ་དགེ་རྒན་གྱིས་ཡར་བླངས་བྱས་བོད་ཡིག་ཀློག་བཅུག་པའི་སྐབས་ལ། བོད་ཡིག་ཀློག་མ་ཐུབ་ནས་དེ་འདྲས་དགའ་བསྡད་པའི་གནས་ཚུལ་དེ་འདྲས་ང་གསལ་པོ་ཞེ་དྲག་དྲན་གྱི་འདུག་ད་འཛིན་གྲྭ་དྲུག་པ་ལ་སླེབས་པའི་རྗེས་ལ་ཡང་བོད་ཡིག་ཀློག་ཐུབ་ཀྱི་ཡོད་མ་རེད། ག་རེ་ཡིན་ཞུས་པ་ཡིན་ན། འདི་བོད་ཡིག་ཀློག་ཡ་འདི་ལ་ཨིན་ཇིའི་སྐད་ལ་ཞུས་པ་ཡིན་ན། There are some hidden rules which were not explained to us. ཨ་ནི་ངས་ད་ཉམས་ཞིབ་བྱེད་པའི་སྐབས་ལ་འདི་འདྲའི་སྒྲིག་གཞི། rules། སྒྲིག་གཞི་མང་པོ་རྙེད་བྱུང་། སྒྲིག་གཞི་འདི་འདྲ་ཅིག་ཡོད་ད། འདི་གཞི་བཟུང་། སྒྲིག་གཞི་འདི་སེམས་ལ་ཉར་བྱས་ཨ་ནི་དཔེ་ཆ་ཀློག་པ་ཡིན་ན་རྩ་བ་ནས་ནོར་གྱི་མ་རེད་བྱས་བྱས། ད་ངས་ཉམས་ཞིབ་བྱེད་པའི་སྐབས་ལ། hidden rules འདི་ཚོ་ངས་ང་ལ་ད་སྒྲིག་གཞི་འདི་ཚོ་རྙེད་བྱུང་། དེ་ངས་འདི་གཞི་བཟུང་འགྲེལ་བཤད་བརྒྱབ་པའི་སྐབས་ལ། ཟླ་བ་གཅིག་གི་ནང་ལ་བོད་ཡིག་100%་ཀློག་ཐུབ་གནང་གི་རེད། ད་ཡང་ཁྱེད་རང་ཚོ་འདི་འདྲའི་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་འཁྲབ་སྟོན་གནང་མཁན་སོགས་ར་བ་འདི་འདྲའི་ག་རེ་ཞུ་དགོས་རེད། རིག་གཞུང་བརླག་རྒྱུ་ཡོད་མ་རེད། ད་སྐད་སྐུ་མདུན་གྱིས་གསུང་གི་ཡོད་རེད། སོ་སོའི་སྐད་འདི་ཡག་པོ་བྱས་ནས་ཉར་ཚགས་གནང་དགོས་རེད་ད་གསུང་མཁན་འདི་འདྲའི་མང་པོ་ཡོད་རེད་དེ། ཡང་གསུང་མཁན་མི་འདི་བཀའ་མོལ་གནང་པའི་སྐབས་ལ་སྐད་རིགས་གཞན་དག་སྤུ་གུ་སློབ་གྲྭ་ལ་བཏང་པའི་སྐབས་ལ། བོད་པའི་སློབ་གྲྭ་མ་ཡིན་པ་དེ་འདྲ་ལ་བཏང་གནང་བྱས། དེ་འདྲ་བཏང་གནང་དུས་ཙམ་པ། ག་རེ་ཡོང་དགོས་ཟེར་ན། མི་མང་མི་ཕ་གིའི་ཉན་མཁན་དེ་གི་སེམས་པ་ལ། ཁོ་རང་རང་གི་སྤུ་གུ་དབྱིན་ཇིའི་སློབ་གྲྭ་ལ་བཏང་གི་འདུག་ང་ཚོ་ལ་བོད་སྐད་སྦྱང་དགོས་རེད་གསུང་གི་འདུག་འདི་སྣང་བ་མི་འདྲ་བའི་སྐད་ཆ་དེ་འདྲ་བསམ་གི་བསམ་མདོག་ཁ་པོ་རེད། ད་དེ། ང་དེ་ཁ་ཡོད་ལག་ཡོད་བོད་སྐད་གལ་ཆེན་པོ་ཡིན་པ། ད་ལྟ་ངས་དེ་དྲ་སྒམ་འདི་སྒོ་ཕྱེ་ནས་ད་ལྟ་ལོ་2་ཕྱིན་ཡོད་མ་རེད། ཁྱེད་རང་ཚོ་འདིའི་ནང་ལ་གཟིགས་དང་། མི་300,000་ཙམ་ཅིག་གིས་ངའི་དྲ་སྒམ་འདི་གཟིགས་ཤག་ཟེར་དུས་ཙམ་པ། ད་ལྟ་ཕྱི་རྒྱལ་ལ་བོད་པ་100,000་ཙམ་ཡོད་རེད་གསུང་སྲོལ་ཡོད་རེད་པ། ཨ་ནི་ཨ་མི་རི་ཀ། བལ་ཡུལ། རྒྱ་གར། ཡུ་རོབ་ཚང་མ་བསྡོམས་ནས་མི་བོད་པ་100,000་ཙམ་ཅིག་ཡོད་རེད་གསུང་གི་ཡོད་རེད་པ། ཨ་ནི་འདི་འདྲའི་ལྡབ་གསུམ་གྱི། 300,000་གྱི། ཕྱི་རྒྱལ་ལ་ཡོད་པའི་བོད་པའི་མི་འབོར་གྱི་ལྡབ་གསུམ་གྱིས་ངའི་བརྙན་ཐུང་དེ་གཟིགས་ཤག་ཀུན་བཟང་བླ་མའི་ཞལ་ལུང་ནས་ཚིག་གྲུབ་གཅིག་གཉིས་འགྲེལ་བཤད་བརྒྱབ། གཏམ་དཔེ་འདི་འདྲའི་ངོ་སྤྲོད་ཞུས། གཞས་ཞབས་བྲོ་འཁྲབ་པ་འདི་འདྲའི་ཡང་ངས་འདི་ནང་ལ་བརྙན་ཐུང་ནང་ལ་གང་ལྟར་འདི་ཚོ་བོད་ཀྱི་རིག་གཞུང་རེད་པ། ཨ་ནི་ངས་འདི་འདྲ་བཏང་གི་ཡོད། ད་ད་ལྟ་དེ་ང་ཚོའི་འཛིན་གྲྭའི་ནང་ལ་གཅིག་ཡོད་རེད། ཤར་པའི་སྐྱེ་དམན་ཅིག་ཡོད་རེད། མོ་རང་བོད་པ་གཅིག་གི་མཉམ་དུ་ཆང་ས་བརྒྱབ་འདུག་ག་ཨ་ནི་ད་ཁྱོ་ག་འདི་གིས་ཁྱེད་རང་བོད་སྐད་སྦྱང་དགོས་རེད་གསུངས་པ་ཡིན་ས་རེད། བོད་སྐད་དང་བོད་ཡིག་ད་བོད་ཡིག་སྦྱངས་པ་ལ་དབྱིན་ཇི་ཡང་ན་ནེ་པ་ལི་ཤེས་ཀྱི་ཡོད་ན་ཏོག་ཙམ་ལས་སླ་བ་ཡོད་རེད། དཔེར་ན། ཀ་བྲིས་ཚར་བའི་རྗེས་ལ་ཨ་ནི་མ་བརྗེད་ཡག་གི་ཆེད་དུ་དབྱིན་ཇི་ དབྱིན་ཇི་མཁྱེན་མཁན་ཞིག་ནི་KA འགྲམ་འདི་ལ་KA བྲིས་པས་ན་ཀ། ཁ་ཆང་པའི་སྐབས་ལ་KHA ཁ་དེ་འདྲ་བྲིས་ཐུབ་ཀྱི་རེད་པ། ད་ནེ་པ་ལི་དབྱིན་ཇི་ཡི་གེ་གང་ཡང་མ་མཁྱེན་མཁན། ཤར་པའི་སྐྱེ་དམན་གཅིག་གིས་བལ་ཡུལ་གྱི་ཤར་པ་རེད་ད། མོ་རང་ཆང་ས་བརྒྱབ་རྗེས་རྡོ་རྗེ་གླིང་ལ་ཕེབས་ཤག་ཟླ་བ་གཉིས་ཙམ་གྱི་རིང་ལ་བོད་ཡིག་ཀློག་ཐུབ་པ་བྱུང་བ་རེད། ད་དབྱིན་ཇི་མཁྱེན་མཁན་བྱས་ན། KA ཀ་ཡང་ན་CA ཀ་འདི་འདྲ་བྲིས་ན་ཀ་གི་འགྲམ་ལ་CA ཀ་བྲིས་པ་ཡིན་ན་ནང་ལ་ཕྱིན་བྱས་ཡང་ནང་སྦྱོང་གནང་ཐུབ་ཀྱི་རེད་པ། ནེ་པ་ལི་དང་དབྱིན་ཇི་གང་ཡང་མ་མཁྱེན་མཁན་ཅིག་གིས་ཟླ་བ་གཉིས་ཀྱི་ནང་ལ་བོད་ཡིག་ཀློག་ཐུབ་པ་བྱུང་བ་རེད། དེ་འདྲ་ཡིན་པ་སོང་ཙང་ད་ངས་དེ་ང་རང་ཚོའི་སྤྱི་ཚོགས་ལ་གཉིད་སད་ཡག་གི་ཐབས་ཤེས། བོད་ཡིག་མ་མཁྱེན་མཁན་མང་པོ་འདུག་ད་ལྟ་ཡང་འདུག་ད་རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད་པ། ང་རང་ཚོ་མི་ཐོག་གཉིས་གསུམ་རྦད་དེ་རིན་པ་མེད་པ་ལ་སློབ་སྦྱོང་གནང་། དེ་འདྲ་བྱས་པ་རེད། ད་དུང་ཡང་དཔེར་ན་རྒྱལ་གླུ་བཏང་མ་ཐུབ་མཁན། ཞལ་འདོན་འདོན་པའི་སྐབས་ལ་ཕར་བལྟས་ཚུར་བལྟས་བྱས་བསྡད་མཁན་བོད་ཡིག་མ་ཤེས་མཁན་མང་པོ་འདུག་དེ་འདྲ་ཞུ་རྒྱུ་མི་འདུག་རྩ་བ་ཉིད་ནས་དེ་འདྲ་ཞུ་རྒྱུ་མི་འདུག་ངས་དེ་བརྙན་ཐུང་གི་ནང་ལ་བོད་ཡིག་སྦྱང་དགོས་བྱུང་ན་ཟླ་བ་གཅིག་གི་ནང་ལ་100%ཀློག་ཐུབ་ཀྱི་རེད། ཡང་ཀློག་ཐུབ་ཀྱི་རེད། ཀློག་ཐུབ་པ་ཙམ་དུ་མ་ཟད་བོད་སྐད་སྦྱང་གནང་མཁན་ཁོ་རང་ཚོ་ལོ་གཉིས་གསུམ་བཞི་ལྔ་དྲུག་དེ་འདྲས་མུ་མཐུད་བྱས་སྦྱང་གནང་གི་ཡོད་རེད་བོད་ཡིག་ད་བོད་སྐད་སྐྱོན་ཐུབ་ཀྱི་ཡོད་རེད། སང་ཉིན་གནངས་ཉིན་ཁོ་རང་ཚོས་གསུང་བཤད་གནང་པ་ཁྱེད་རང་ཚོས་གཟིགས་དང་། གསུང་བཤད་གནང་པ་བོད་སྐད་ཐོག་ལ། བོད་ཡིག་བྲིས་ཡག་ལ་དུས་ཚོད་ཞེ་དྲག་འགོར་གྱི་མ་རེད། བོད་ཡིག་ཀློག་ཡག་དང་བྲིས་ཡག་ལ་དུས་ཚོད་ཞེ་དྲག་འགོར་གྱི་མ་རེད། སྐད་སྦྱང་ཡག་ལ་དུས་ཚོད་ཞེ་པོ་འགོར་གྱི་རེད་ད། ང་ཚོའི་སྐད་ཀྱི་ནང་ལ་གྷི་ར་མར་བརྡ་སྤྲོད་ཡོད་རེད། ཡིན་ནའང་ཁྱེད་རང་ཚོ་བརྡ་སྤྲོད་ཡོད་པ་ཡང་མཁྱེན་གྱི་ཡོད་མ་རེད། བརྡ་སྤྲོད་དཔེ་མི་སྲིད་པའི་གཏིང་ཟབ་པོ་དེ་འདྲས་ཡོད་རེད། དེ་ཙམ་དུ་མ་ཟད་ཞེ་ས་ཡོད་རེད། མི་གཞན་དག་ལ་གུས་ཞབས་མཚོན་བྱེད་བཀའ་མོལ་གནང་སྟངས་ལོགས་སུ་ཡོད་རེད། དཔེ་མི་སྲིད་སྐད་ཕྱུག་པོ་རེད། སྐད་བརླག་པ་ཡིན་ན་ཨ་ནི་ཚར་བ་རེད། སྐད་བརླག་པ་ཡིན་ན་སྐད་ང་རང་ཚོའི་ངོ་བོ་རེད། གཞས་ཞབས་བྲོ་འཁྲབ་ཡག་དེ་ཚོ་ལ་དུས་ཚོད་ཞེ་དྲག་འགོར་ཡག་ཡོད་མ་རེད། དེ་འདྲ་རེད། དེ་ནས་ཁ་ཅིག་ད་ལྟ་དེ་ཀུན་བཟང་བླ་མའི་ཞལ་ལུང་ཀློག་གནང་གི་ཡོད་རེད། ད་ཡང་ནེ་ཙོ་ནང་བཞིན་འདི་འདྲའི་སྐྱོར་ཡག་ཙམ་མ་རེད་ད། དོན་དག་ཡང་མཁྱེན་གྱི་ཡོད་རེད། དེང་སང་ད་ལྟ་དེ་ང་ཚོའི་སློབ་ཕྲུག་ཁ་ཤས་ཀྱིས་ད་གསུང་ཆོས་འདི་འདྲ་ལ་ཕྱིན་པའི་སྐབས་ལ། ཡ་གི་བླ་མས་གསུངས་པའི་གསུང་ཆོས་གང་ལ་གང་འཚམ་མཁྱེན་གྱི་འདུག་གསུང་མཁན་དེ་འདྲས་ཡོད་རེད། མང་པོ་ཡོད་རེད། དེ་འདྲ་བྱས་བྱས། ད་ང་ཚོ་དེ་དབུ་བརྙེས་པའི་དུས་ཆེན་སྐབས་ལ། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་སློབ་གྲྭ་ཆུང་ཆུང་ཅིག་རེད། ཡིན་ནའི་ལས། བོད་པའི་བཤད་སྲོལ་ལ་ཐབ་ཆུང་ཆུང་མེ་ཚ་པོ་ཟེར་ཡ་ནང་བཞིན། དཔེ་མི་སྲིད་པའི་ཚགས་ཚུད་པོ་ཡོད་རེད། ང་རང་གི་ངོས་ནས་བོད་ཡིག་གལ་ཆེན་པོ་བརྩིས་བྱས། དགའ་བཞིན་སྤྲོ་བཞིན་སློབ་ཕྲུག་ཚོ་ཡང་ནང་ལ་བསྡད་པ་ལས་འཛིན་གྲྭ་ལ་ཡོང་ན་སྐྱིད་པ་འདུག་གསུང་མཁན་མང་ཆེ་བས་དེ་འདྲ་གསུང་གི་འདུག་ཨ་ནི་ངས་ཡང་ཞར་དང་ཞོར་ལ་གད་མོ་བསླངས། ཁོ་རང་ཚོ་ཅིག་ཚོར་སྣང་འདི་སྐྱིད་པོ་ཅིག་དགོས་ཀྱི་ཡོད་རེད་པ། ཡང་མཚམས་མཚམས་གཞས་བསླབ། མཚམས་མཚམས་ཞལ་འདོན་བསླབ། དེ་འདྲ་བྱས་བྱས་དགའ་བཞིན་སྤྲོ་བཞིན་ཡུལ་མི་སློབ་ཕྲུག་ཚོས་དེ་འདྲའི་སློབ་སྦྱོང་གནང་གི་ཡོད་རེད། ད། བོད་པའི་སྤྱི་ཚོགས་ཀྱི་ནང་ནས་ད་ང་དཔེ་ཆ་མང་པོ་ཀློག་གི་ཡོད། དོན་དག་ཧ་གོ་གི་མི་འདུག་ཟེར་ནས་གྲངས་ཀ་ཡོང་མཁན་དཔེ་མི་སྲིད་ཉུང་ཉུང་རེད། ངའི་སྤུ་གུ་དབྱིན་ཇི་སློབ་གྲྭ་ལ་བཏང་གི་ཡོད། བྱས་ཙང་བོད་སྐད་སྦྱང་ཡག་གི་གོ་སྐབས་འདི་རག་གི་མི་འདུག་དེ་སོང་ཙང་ངའི་སྤུ་གུ་དེ་བོད་སྐད་བསླབ་དགོས་ཀྱི་འདུག་ཟེར་ནས་བཏང་གནང་མཁན་དཔེ་མི་སྲིད་དཀོན་པོ་རེད། གཅིག་ར་བཟི་བསྡད་པའི་བཟོ་འདྲ་པོ། གཅིག་གཉིད་ཤོར་བའི་བཟོ་འདྲ་པོ། ང་རང་ཚོ་སྤྱི་ཚོགས་འདི་གཅིག་ཆགས་བསྡད་ཤག་ད་བོད་ལ་ཡིན་ན་རྒྱ་ནག་གཞུང་གིས་ཨ་ནི་བོད་ཡིག་བསླབ་ཀྱི་མི་འདུག་ཟེར་ནས་ང་ཚོས་སྐད་རྒྱབ་ཀྱི་ཡོད་རེད། ང་རང་ཚོའི་ངོས་ནས་རང་དབང་གི་ལུང་པ་ལ་ཨ་ནི་སོ་སོའི་སྐད་དེ་མ་བརྒྱབ་པ་བྱས། ཨ་ནི་སྐད་གཞན་དག་ལ་དབྱིངས་ཞུགས་བྱས་དེ་འདྲས་ཞུས་པ་ཡིན་ན། ཨ་ནི་ད་ལྟ་བོད་པའི་གནས་སྟངས་འདི་ད་ལྟ་ཛ་དྲག་གི་གནས་སྟངས་ཅིག་ལ་སླེབས་བསྡད་ཡོད་རེད། སང་ཉིན་གནངས་ཉིན་ག་རེ་ཡོང་མ་ཡོང་ཏན་ཏན་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ངས་དེ་བོད་ཡིག་སྦྱང་གནང་དང་ལས་སླ་པོ་ཡོད་རེད་ཞུ་ཡག་གི་ཆེད་དུ། དུས་དང་རྣམ་པ་ཀུན་ཏུ་ངས་དེ་བོད་སྐད་དང་བོད་ཡིག་གི་སྐོར་ལ་ཞུ་གི་ཡོད། དེ་མཉམ་དུ་ཡང་ཡིག་སྐད་སྦྱང་གནང་མཁན་འདི་འདྲས་ལ་ཐུགས་ཕན་གསོས་ཡོང་ས་ནས་ཡིག་སྐད་འདི་འདྲས་ཡང་བསླབ་ཀྱི་ཡོད། ཡང་ཁ་ཤས་འདི་འདྲས་ག་རེ་ཞུ་དགོས་རེད། གཞས་ཞབས་བྲོ་འདི་འདྲས་ལ་མཉེས་པོ་ཡོང་གི་རེད་བསམ་ནས་འདི་འདྲས་ཡང་འདི་ནང་ལ་བཏང་གི་ཡོད། དེ་ནས་ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ལས་འགུལ་ག་རེ་ག་རེ་སྤེལ་གནང་གི་ཡོད་རེད། དཔེར་ན། རིན་པ་མེད་པའི་མིག་གི་གཤག་བཅོས། དེ་འདྲའི་གོ་སྒྲིག་ཞུ་གི་ཡོད། ལོ་གཅིག་ལ་ཐེངས་གཅིག་དེ་ནས་ལོ་གཅིག་ལ་ཐེངས་གཅིག་ང་རང་ཚོའི་རིག་གཞུང་མ་ཉམས་པའི་ཆེད་དུ་གཞས་སྣ་འཁྲབ་སྟོན་དེ་འདྲའི་གོ་སྒྲིག་ཞུ་གི་ཡོད། ལོ་གཅིག་ལ་ཐེངས་གཅིག་དེ་ཙམ་དུ་མ་ཟད་བོད་ཡིག་གི་ཡིག་གཟུགས་ཀྱི་ཡིག་ཚད་དེ་འདྲའི་ཡང་དེ་བཏང་གནང་གི་ཡོད་རེད། དེ་ནས་ལོ་ལ་ཐེངས་གཅིག་གསུང་ཆོས་གནང་མཁན་དེ་འདྲའི་མཁས་དབང་གཅིག་གདན་འདྲེན་ཞུས་བྱས། ཨ་ནི་དེ་ང་ཚོའི་ཡུལ་མིའི་སློབ་ཕྲུག་ཚོ་དང་། ཨ་ནི་རྡོ་རྗེ་གླིང་ལ་བཞུགས་མཁན་མི་མང་ཚོ་ལ་ཐུགས་ཕན་གསོས་ཡག་གི་ཆེད་དུ་གསུང་ཆོས་གནང་མཁན་དེ་འདྲའི་གདན་འདྲེན་ཞུས་བྱས། གང་ཡོང་ཅི་ཡོང་ཐབས་ཆུང་ཆུང་མེ་ཚ་པོ་ཟེར་ནས་དེ་འདྲ་གནང་གི་ཡོད་རེད། ང་རང་གི་ངོས་ནས་ཡང་རྩ་བ་ཉིད་ནས་འཐུས་ཤོར་མ་ཤོར་བའི་ཐོག་ནས་དགའ་བཞིན་སྤྲོ་བཞིན་ནད་རྫུན་བཏབ་བྱས་ཉི་མ་གཅིག་གཉིས་མ་ཡོང་པ་དེ་འདྲ་བྱེད་མྱོང་མེད། དེ་ནས་ད་སྔོན་མ་དེ་ངའི་སློབ་ཕྲུག་དེ་ཚོ་ནུབ་ཕྱོགས་པ་རེད་པ། ད་ནུབ་ཕྱོགས་པའི་ནང་ནས་ད་ལྟ་ཇར་མན་པར་ཕེག་ཤ་ནིསི་ཟེར་གྱི་ཡོད་རེད། ཁོ་ཚོ་འཛིན་གྲྭ་10པ་ལ་འགོ་ཚུགས་དགོས་ན་10པ་ཏག་ཏག་ལ་འགོ་ཚུགས་དགོས་ཀྱི་ཡོད་རེད། སྐར་མ་10་ཅིག་རྗེས་ལ་ཡོང་པ་ཡིན་ན་ཨ་ནི་ཁོ་ཚོས་རྙོག་དྲ་བཤད་ཀྱི་རེད། དེ་འདྲའི་དཀྱིལ་ལ་ཨ་ནི་ངས་ག་རེ་ཞུ་དགོས་རེད། ཉམས་མྱོང་བསགས་བྱས། འོ་དུས་ཆུ་ཚོད་10པ་ཟེར་ན་ཆུ་ཚོད་10པ་ཏག་ཏག་ལ་འགྲོ་དགོས་ཀྱི་འདུག་ད་ཟེར་ནས་དུས་ཚོད་ལ་འགྲོ་ཡག་ནད་རྫུན་བཏབ་ནས་མ་བསྡད་ཡག་དེ་འདྲས་ད་ལྟ་ངས་དེ་བརྙན་ཐུང་འདིའི་ཐོག་ནས་ངས་ཞུ་གི་ཡོད་རེད། དེ་གསན་གཟིགས་གནང་མཁན་མང་ཆེ་བ་ངའི་སློབ་ཕྲུག་རེད། ཁོ་རང་ཚོས་མཁྱེན་གྱི་རེད་པ། དེ་ངས་དྲང་པོ་བཤད་ཀྱི་ཡོད་དང་རྫུན་བཤད་ཀྱི་ཡོད་ཁོ་རང་ཚོས་མཁྱེན་གྱི་རེད་པ། ད་ངས་འདི་འདྲའི་དཀའ་ལས་བརྒྱབ་པ་ཡིན་ཟེར་ནས་ཞུ་ཡ་མིན་ད། ད་ག་རེ་ཞུ་ཡ་ཡིན་ཟེར་ན། ང་རང་ཚོའི་བོད་པའི་སྤྱི་ཚོགས། ག་རེ་ཞུ་དགོས་རེད། སློབ་སྦྱོང་ལ་འཐུས་ཤོར་ཞེ་པོ་ཅིག་འགྲོ་གི་འདུག་སོ་སོའི་སྐད་སྐྱོན་གྱི་མི་འདུག་གཉིད་ཤོར་ནས་བཞུགས་པའི་བཟོ་འདྲ་པོ་ཞིག་འདུག་དེ་ངས་གཉིད་སད་དགོས་བསམ་བསམ་འདྲ་པོ་ཅིག་གི་ཀུན་སློང་འཁྱེར་བྱས། ད་ཤ་ཚའི་ཁ་ལ་གཏམ་བཟང་མེད་ས་ཡག་པོ་ཞུ་ཡ་ཞེ་དྲག་གས་ཡོང་གི་མི་འདུག་དེ་འདྲས་བྱས་བྱས། བོད་ཡིག་སྦྱང་གནང་པ་ཡིན་ན་ལས་སླ་པོ་རེད། དཔེ་ཆ་ཀློག་གནང་གི་ཡོད་ན། གལ་སྲིད་ཁྱེད་རང་རྡོ་རྗེ་གླིང་ལ་བཞུགས་མཁན་ཡིན་ན། ཡར་ཕེབས་དང་། མན་ཇུ་ཤྲི་ལ་ཕེབས་དང་། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ཕེབས་དང་། ག་རེ་ཀློག་གི་ཡོད་པ་དེ་དོན་དག་མཁྱེན་གྱི་རེད། ཆོས་ཆོས་ཟེར་ན། ང་རང་ཚོའི་ཀུན་སྤྱོད་ ཀུན་སྤྱོད་འདི་ལ། ཀུན་སྤྱོད་ཡག་པོ་ཅིག་བཟོ་ཡ། གོམས་གཤིས་ཡག་པོ་ཅིག་བཟོ་ཡ། འདི་དཔེ་ཆ་འདི་ཀློག་པའི་རྗེས་ལ་སོ་སོའི་སེམས་ལ་འགྱུར་བ་བཏང་ཡ་རེད་མ་གཏོགས། ནེ་ཙོ་ནང་བཞིན་རྟག་པར་སྐྱོར་ནས་བཞུགས་པ་ཡིན་ན་དུས་ཚོད་འཕྲོ་བརླག་ཡིན་གྱི་རེད། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ཆོས་གཞན་དང་མི་འདྲ་བ་རེད་ཟེར་ནས་ནུབ་ཕྱོགས་པ་ཚོས་མཉེས་པོ་ཞེ་དྲག་གནང་གི་ཡོད་རེད། ག་རེ་བྱས་ནས་མཉེས་པོ་གནང་གི་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་དག་དང་མཁས་རྣམས་ཀྱིས། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུང་གི་ཡོད་རེད། ངས་དེ་ག་རེ་ལབ་ཀྱི་འདུག་ཁྱེད་རང་ཚོ་བརྟག་དཔྱད་བྱེད་དང་། འདི་བདེན་པ་རེད་མ་རེད། ཁྱེད་རང་ཚོ་བརྟག་དཔྱད་བྱེད། འོ་འདི་བདེན་པ་རེད། སྐད་ཆ་འདི་བདེན་པ་རེད་ཤག་བསམ་ན། ཨ་ནི་ཁྱེད་རང་ཉམས་ལེན་བྱེད། ཡིན་ནའི་གུས་ཞབས་བྱེད་ཡག་གི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ལ་གུས་ཞབས་བྱེད་དགོས་རེད་ཟེར་ནས། དཔེ་ཆ་འདོན་པ་ལ་སོགས་པ་ཕྱག་འཚལ་བ་ལ་སོགས་པ་དེ་འདྲས་གནང་དགོས་ཀྱི་མ་རེད་གསུང་གི་ཡོད་རེད་པ། དེ་ནས་ཡང་ཁྱེད་རང་ཚོས་ད་ཕལ་ཆེ་བ་ད་འདི་ཀློག་མྱོང་ཡོད་ཀྱི་མ་རེད། ཨ་ནི་ཀུན་བཟང་བླ་མའི་ཞལ་ལུང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། སངས་རྒྱས་ལ་སྨན་པ་མཁས་པའི་འདུ་ཤེས་བཞག་གསུངས་པ་རེད། སངས་རྒྱས་དང་སྨན་པ་མཁས་པ་ཅིག་གཅིག་པ་རེད། སངས་རྒྱས་འདི་སྨན་པ་ཅིག་རེད་བསམ་དགོས་རེད་གསུང་གི་ཡོད་རེད། ཆོས་ལ་སྨན་གྱི་འདུ་ཤེས་བཞག་ཟེར་ན། ཆོས་འདི་སྨན་ནང་བཞིན་རེད། སྨན་འདི་ཟས་པ་ཡིན་ན་དྲག་གི་རེད། མ་ཟས་ན་དྲག་གི་མ་རེད། ཨ་ནི་དགེ་འདུན་པ་ལ་ནད་གཡོག་གི་འདུ་ཤེས་བཞག་གསུངས་པ་རེད། ད་དགེ་འདུན་པ་ཚོས་ནད་གཡོག་ཟེར་ན། ད་དེང་སང་སྨན་ཞབས་ཟེར་ནས་ཚིག་གསར་པ་ཅིག་བེད་སྤྱོད་གནང་གི་འདུག་ཡག་པོ་ཞེ་དྲག་འདུག་ནད་གཡོག་ཟེར་ན་ད་ནར་སི། ཨ་ནི་དགེ་འདུན་པ་ཚོ་ནད་གཡོག་ནང་བཞིན་རེད། ད་ཁྱེད་རང་སྨན་ཟ་དགོས་རེད། ཆུ་ཚོད་གསུམ་གསུམ་གྱི་རྗེས་ལ་སྨན་ཟ་དགོས་རེད་ཟེར་ན། དེ་ནང་བཞིན་ང་རང་ཚོས་དྲག་པ་ཡིན་ན། བྱས་པ་ཡིན་ན་ཨ་ནི་ན་ཚ་ནས་དྲག་གི་རེད། རང་ལ་ནད་པའི་འདུ་ཤེས་བཞག་སོ་སོ་རང་ནད་པ་ཡིན་བསམ་དགོས་རེད། ནད་པ་ག་རེ་བྱས་ནས་ནད་པ་བསམ་དགོས་རེད་ཟེར་ན། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གིས་ཨ་ནི་ང་ཚོ་ལ་མ་སྐྱིད་པ་བཟོ་གི་ཡོད་རེད། འདི་ནས་ཐར་ཡག་གི་ཆེད་དུ་སངས་རྒྱས་འདི་ཨེམ་ཆི་ནང་བཞིན་རེད། ན་ཚ་འདི་ག་རེ་ཟེར་ན་ཉོན་མོངས་རེད། ཉོན་མོངས་འདི་ནས་ཐར་ཡག་གི་ཆེད་དུ་ཨེམ་ཆི་སུ་རེད་ཟེར་ན་སངས་རྒྱས་རེད། སྨན་འདི་ག་རེ་རེད་ཟེར་ན་སྨན་འདི་ཆོས་རེད། སྨན་འདི་ཟས་པ་ཡིན་ན། ཆོས་འདི་ཉམས་ལེན་བྱས་པ་ཡིན་ན། ཁྱེད་རང་རང་གིས་ཉམས་ལེན་བྱས་པ་ཡིན་ན་དྲག་གི་རེད་གསུང་གི་ཡོད་རེད། ནད་གཡོག་དགེ་འདུན་ལ་ནད་གཡོག་གི་འདུ་ཤེས་བཞག་ཟེར་ནས་ད། ངས་དེ་ག་རེ་ཞུ་ཡ་ཡིན་ཟེར་བས་ན། སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་གནང་བྱས། རྒྱུ་མཚན་ག་རེ་ལ་བརྟེན་ནས་ཁྱེད་རང་འདི་བྱེད་དགོས་ཀྱི་ཡོད་རེད། འདི་མཁྱེན་བྱས་ཨ་ནི་ཉམས་ལེན་གནང་པ་ཡིན་ན་ཨ་ནི། སྤྱི་ཚོགས་སོ་སོ་དང་ནང་མི་མ་ཚད་སྤྱི་ཚོགས་ལ་ཡང་ཐུགས་ཕན་གསོས་ཀྱི་རེད། གང་ཟག་ཡག་པོ་ཅིག་ཆགས་ཀྱི་རེད། འདི་ཆོས་ཟེར་དུས་ཙ་ནས། སོ་སོའི་སེམས་ལ་འགྱུར་བ་བཏང་ཡ། འགྱུར་བ་ག་འདྲས་བཏང་དགོས་རེད། དང་པོ་ཡག་པོ་དང་སྡུག་ཅག་དབྱེ་བ་ཕྱེ་ཐུབ་པ་དགོས་རེད། དེ་འདྲ་གསུང་གི་ཡོད་རེད་པ། དེ་རེད། བྱས་ཙང་ག་རེ་ཞུ་ཡ་ཡིན་ཟེར་ན། ད་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ནས་ནང་ཆོས་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ནས་ཕེབས་མཁན་ཡང་ཡོད་མ་རེད། བོད་ཡིག་ཀློག་གི་ཡིན། ཀློག་ཡག་སྦྱང་གི་ཡིན་ཟེར་ནས་ཕེབས་མཁན་དཔེ་མི་སྲིད་དཀོན་པོ་རེད། དེ་འདྲས་བྱས་བྱས་ཡང་ཕར་ཕྱོགས་ཀྱི་སྐད་འདི་ཡང་ཡག་པོ་ཞེ་དྲག་མ་ཤེས་པ་བྱས། ཕ་རིའི་ལྕི་བ་མེད་ཚུར་རིའི་སླེ་པོ་མེད་ཟེར་མཁན་བཟོ་འདྲ་བོ་ཅིག་སྐྱིད་དེ་ལྷག་བྱས་བཞུགས་ཀྱི་འདུག་ག། གང་ལྟར་ད་སྤྱི་ཟླ་8པའི་ཚེས་14ལ་ང་ཚོའི་མཛད་སྒོ་ཡོད་རེད། ངས་མཛད་སྒོ་ཚང་མ་ངས་ཁྱེད་རང་ཚོ་ལ་སྤྱན་འབུལ་ཞུ་གི་ཡིན། ཨ་ནི་དེ་གཞི་བཟུང་། འོ་བོད་པ་མ་ཡིན་པའི་མི་གཅིག་གིས་བོད་སྐད་ལ་དོ་སྣང་དེ་ཙམ་གནང་གི་འདུག། ང་ཚོས་དོ་སྣང་མ་བྱས་ན་ག་པར་འགྲིག་གི་རེད་བསམ་བསམ་ཅིག་ཡོང་གི་རེད་བསམ་བྱས་ངས། དུས་དང་རྣམ་པ་ཀུན་ཏུ་ད་བོད་ཡིག་དང་བོད་སྐད་གལ་ཆེན་པོ་ཡིན་པའི་སྐོར་ལ་དེ་འདྲའི་འགྲེལ་བཤད་ཞུ་གི་ཡོད་དེ། ཨ་ནི་གསན་གཟིགས་གནང་མཁན་ད་དཔེ་ཉུང་ཉུང་རེད། ད་ལྟ་བོད་ཀྱི་ད་ལྟ་དེ་ག་རེ་རེད། ཆོབ་ཚ་པོ་ཟེར་མཁན་ཁྱེད་རང་ཚོས་དེ་བརྙན་ཐུང་དེ་ཚོ་གཟིགས་ཀྱི་ཡོད་ཀྱི་རེད། དེའི་ནང་ལ་གཅིག་གིས་ང་སྙན་ངག་སྦྱང་གི་ཡོད། ག་ནས་སྦྱང་གི་ཡོད་ཟེར་དུས་ཙ་ནས་ང་དེ་དྲ་རྒྱ་ནས་སྙན་ངག་སྦྱང་གི་ཡོད་གསུང་གི་འདུག་ག། ཨ་ནི་སྙན་ངག་འདི་དྲ་རྒྱ་འདི་གསན་གཟིགས་གནང་མཁན་མི་ག་ཚོད་འདུག་ཟེར་ནས་བཀའ་འདྲི་གནང་གི་འདུག་ག། བཀའ་འདྲི་གནང་པའི་སྐབས་ལ་ཨ་ནི་ཁོང་གིས་གསུམ་བཞི་ཅིག་མ་གཏོགས་མི་འདུག་དེ་འདྲས་གསུང་གི་འདུག་ག། བྱས་ཙང་ད་འདི་འདྲས་ཅིག་ཆོ་ཡོད་པའི་སྐད་ཆ་འདི་འདྲས་གསན་གཟིགས་གནང་མཁན་ཞེ་དྲག་སྤྱིར་བཏང་ནས་ཞེ་དྲག་ཡོད་མ་རེད། བྱས་ཙང་ད་འདི་འདྲ་བྱས་བྱས་ཨ་ནི་ད་དེ་ང་དེ་ག་རེ་ཞུ་དགོས། ཞོགས་ཀས་སྔ་པོ་ཡོང་བྱས་འདི་ཡི་མཛད་སྒོའི་ལས་རིམ་འདི་མར་བསྒྲིགས་བསྡད་ཡོད། ཡང་ཅིག་ཆད་ལྷག་དེ་འདྲ་བྱས་པ་ཡིན་ན་ཡང་ཡག་པོ་ཡོང་གི་མ་རེད་པ། བྱས་ཙང་ད་དེ་སྒྲིག་ཡག་ཐབས་ཤེས་བྱས་བྱས་བསྡད་ཡོད། ཨ་ནི། འོ་འདི་འདྲ་རེད། ཨ་ནི་ཡང་ཡུལ་སྐད་འདི་ཚོ་གལ་ཆེན་པོ་མ་རེད་ཞུ་གི་མེད་ད། འགྲོ་སོང་བཏང་བྱས། ལམ་ཁ་ནས་འདི་འདྲ་སྐད་ཚིག་གཅིག་གཉིས་ཤེས་ན་ཤེས་པ་བྱས། མ་ཤེས་ན་འགྲོ་སོང་བཏང་གི་མེད་ཟེར་མཁན་ར་བོ་མ་ཡིན་པ། ད་རྒྱུ་ད་ཁྲི་གཅིག་གི་ཉོ་དགོས་བྱུང་ན་ཐེ་ཚོམ་མེད་པ། ཟེར་གི་རེད་པ། མོ་ཊ་གོང་ཆེན་པོ་འདི་འདྲ་ཐེ་ཚོམ་མེད་པ་ཟེར་གི་རེད་པ། ཨ་ནི་ལག་འཁྱེར་ཁ་པར་གོང་ཆེ་ན་ཆེ་ཚད་ཚང་མ་བོད་པ་ཚོས་ད་ཟེར་གི་ཡོད་རེད་དེ། དེ་འདྲའི་སློབ་སྦྱོང་གནང་དགོས་ཡ་ཕྱག་དེབ་འདི་འདྲའི་ཀློག་གནང་མཁན་དཔེ་མི་སྲིད་ཉུང་ཉུང་རེད། ད་ལྟ་ཀལ་ཀ་ཏ་ད་ལྟ་རྒྱ་གར་གྱི་མི་རིགས་ནང་ནས་སློབ་སྦྱོང་ཡག་ཤོས་བེང་གོ་ལི་རེད་ཟེར་གྱི་ཡོད་རེད། ད་book fair ཟེར་གྱི་རེད། Book fair ལ་ག་ལབ་དགོས། ད་དེབ་ཁྲོམ་ཟེར་དགོས་རེད་པས། ད་བོད་ལ་བོད་པའི་སྐད་ལ་ཐ་སྙད་དེ་འདྲ་ཅིག་ངས་རྙེད་ཀྱི་མི་འདུག། ད་ཀལ་ཀ་ཏ་ལ་book fair ཡོད་རེད་ཟེར་ན། ཨ་ནི་མི་རུ་བསྒྲིགས་ནས་ཀི་ལོ་མི་ཊར་3་དེ་འདྲ་རུ་བསྒྲིགས་བྱས་བསྡད་ཀྱི་རེད། ད་བོད་པ་མང་པོ་ཅིག་ཡོད་ས་ལ་ཅིག་book fair ཅིག་ཕྱེ་ད་མི་གཉིས་གསུམ་ཡོང་ཡ་དཀའ་ལས་ཁག་པོ་རེད། ད་ཤ་ཁང་ཡིན་ན་ཨ་ནི་འཚང་ཁ་བརྒྱབ་ནས་ཡང་བེང་གོ་ལི་གི་དེབ་ལ་དོ་སྣང་བྱས་པ་ནང་བཞིན་རུ་སྒྲིག་གི་རེད་པ། དེ་ནང་བཞིན་ད་ཤ་ཁང་ལ་ཨ་ནི་རུ་སྒྲིག་གི་རེད། ཁར་ས་ང་རང་ཚོ་བོད་པ་ཚོ་ཨ་ནི་དེབ་མ་ཀློག་པ་ཡིན་ན་མཐོང་རྒྱ་ཐོས་རྒྱ་ཆེན་པོ་ཆགས་ཀྱི་མ་རེད། ཨ་ནི་ཁྱིམ་མཚེས་ཀྱི་སྐད་ཆ་དང་། ཨ་ནི་མི་རབས་སད་དེ་འདྲའི་སྐད་ཆ་དེ་འདྲའི་ཀླད་པའི་ནང་ལ་དཔེ་ཁེངས་བྱས། བསམ་བློའི་གནས་ཚད་ཡར་རྒྱས་རྩ་བ་ནས་འགྲོ་གི་མ་རེད། དེ་འདྲ་ཞུས་པ་ཡིན་ན། བྱས་ཙང་ད་སོ་སོའི་མི་ཚེ་ལ་ཏོག་ཙམ་འགྱུར་བ་མ་བཏང་པ་ཡིན་ན། སྔོན་མ་ངས་དེ་ད་ལྟ་བུ་ཆུང་ང་དེ་ད་ད་བཞིན་ཁྱེད་རང་ཚོས་ཞུ་མཁན་ནི་མཁྱེན་གྱི་རེད། ཁོ་རང་ངས་ད་སྔ་དགོང་ངས་ནང་ལ་ཡི་གེ་བསླབ་ཀྱི་ཡོད་རེད་པ། ཨང་རྩིས་ད་ཡག་པོ་ཞེ་པོ་ཅིག་ཡོད་བསམ་བྱུང་ངས། ཨང་རྩིས་ངས་བསླབ་བྱས་ཡག་པོ་ཞེ་པོ་ཅིག་ཡོད་བསམ་བྱུང་། དེ་ནས་ང་ཚོ་དགུན་ཚོང་རྒྱབ་གར་འགྲོ་གི་ཡོད་རེད་པ། ཀལ་ཀ་ཏ་ལ། དགུན་ཚོང་རྒྱབ་གར་འགྲོ་དུས་ཙ་ནས་ད་སྤུ་གུ་ཚོ་དེ་དེ་འདྲའི་ཟུར་ཁྲིད་བྱེད་མཁན་ཅིག་བྱུང་ན་བསམ་བྱས། ཟུར་ཁྲིད་ཟེར་ན་private tuition དེ་འདྲ་ཅིག་ལ་བཏང་དགོས་བསམ་བྱས། ཨ་ནི་ཨང་རྩིས་བསླབ་མཁན་དགེ་རྒན་ཅིག་ཐུག་བྱུང་། ཨ་ནི་ངའི་བུ་ལ་ཨང་རྩིས་བསླབ་རོགས་བྱེད། འཛིན་གྲྭ་དེ་དུས་ག་ཚོད་རེད། བདུན་པ་རེད། དེ་ངས་སྤུ་གུའི་སློབ་སྦྱོང་ཐོག་ལ་ཞེ་པོ་ཅིག་ཤུགས་བརྒྱབ་ཡོད་རེད། ད་ཁྱེད་རང་ཚོས་སྐྱོན་ཡོད་པས། ཤུགས་ཞེ་པོ་ཅིག་བརྒྱབ་པ་རེད། འཛིན་གྲྭ་བདུན་པ་ཏག་ཏག་རེད། ང་ཚོ་དེ་ཨ་ནི་ཧེ་དུ་བ་ཟེར་ས་ས་ཆ་ཞིག་ཡོད་རེད། དེ་ལ་བེང་གོ་ལི་དགེ་རྒན་ཞིག་ཐུག་བྱུང་། ངས་སྤུ་གུ་འདི་ལ་ཨང་རྩིས་བསླབ་རོགས་གྱིས་ཞུས་པ་ཡིན་པ། ཨང་རྩིས་ཡག་ཐག་ཆོད་ཡོད། ཁྱེད་རང་ལ་ཡང་དཀའ་ལས་ཞེ་དྲག་ཡོང་གི་མ་རེད། ཁོ་རང་ལ་བསླབ་རོགས་བྱེད་ཞུས་པ་ཡིན་པ། འགྲིག་གི་རེད་ས། སང་ཉིན་ནས་བཏང་ཤོག་ཨ་ས། ཨ་ནི་སང་ཉིན་གྱི་ཉིན་མོ་འདི་ལ་ཁོ་རང་ཟུར་ཁྲིད་དེ་ལ་ཕྱིན་སོང་། དགེ་རྒན་དེའི་རྩ་ལ། དེ་ནས་ཆུ་ཚོད་2་རྗེས་ལ་དགེ་རྒན་འདི་ཡོང་གི་འདུག། ང་ཚོའི་ཁྲོམ་སའི་ཕྱོགས་ལ་ཡོང་གི་འདུག། ཨོ་ད་ཁྱེད་རང་སྤུ་གུ་དེ་ཡག་པོ་ཞེ་པོ་ཅིག་འདུག་གསུང་གི་རེད་བསམ་བྱུང་། ངས་དེ་ཡག་པོ་ཞེ་པོ་ཅིག་ལབ། དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་བསླབ་ཀྱི་ཡོད་རེད། སློབ་གྲྭའི་ནང་ལ་ཡང་ཨང་རྩིས་ཡག་གི་གྲས་ཀ་རེད། འོ་ད་ལྟོས་ར་བཏང་གི་རེད་བསམ་བྱས། ཁོ་དེ་རྩ་སླེབས་ནས་ཁྱེད་རང་བུ་འདི་ད་གའི་གུ་ཅིག་ཤེས་ཀྱི་མི་འདུག་ས། ཟེར་དུས་ཙམ་པ། ང་རང་ཚོས་ངའི་བུ་སློབ་ཕྲུག་ཡག་གི་གྲས་ཀ་རེད་ད། ཡག་གི་གྲས་ཀ་འདི་མ་གི་ཀལ་ཀ་ཏ་ལ་འགྲོ་དུས་ཙམ་ནས་གའི་གུ་ཅིག་ཤེས་ཀྱི་མི་འདུག་ས། ང་རང་ཚོ་གནས་ཚད་འདི་ག་ཙམ་སྐྱོ་པོ་ཡོད་རེད། བྱས་ཙང་ཕ་མ་ཚོས་སྤུ་གུ་སྐྱེས་པ་ཙམ་གྱིས་འགྲིག་གི་མ་རེད་ད། མདུན་ལམ་བཟོ་དགོས་ཀྱི་ཡོད་རེད། མདུན་ལམ་བཟོ་ཡག་གི་ཆེད་དུ་སོ་སོའི་ངོས་ནས་འགྱོད་པ་མེད་པ་གང་ཡོང་ཅི་ཡོང་གང་ཐུབ་ཅི་ཐུབ་གནང་དགོས་ཀྱི་ཡོད་རེད། དེ་ནས་འགྱོད་པ་མེད་པ། སང་ཉིན་གནངས་ཉིན་ཕྱི་བལྟས་ལོག་བྱས་ལྟ་དུས་ཙམ་ནས་ངས་ནི་གང་ཡོང་ཅི་ཡོང་བྱས་པ་ཡིན། ད་ཁོ་རང་ལ་ཞེ་དྲག་ལམ་འགྲོ་བྱུང་མ་སོང་། ད་ཁོ་རང་གི་ལས་ལ་དེ་འདྲའི་བཀོད་ཡོད་རེད་བསམ་ཡ་ཅིག་ཡོང་གི་རེད་པ། འགྱོད་པ་མེད་པ་ཅིག་ཡོང་གི་རེད་པ། དེ་འདྲ་བྱས་བྱས་ད་ངས་དེ་མཛད་སྒོ་གྲ་སྒྲིག་ཞུས་བསྡད་ཡོད་དེ། མཛད་སྒོ་ད་དེ་ནས་མ་བསམ་བློ་བཏང་བྱས། གོ་རིམ་འདི་ཚོ་དེ་འདྲའི་བསྒྲིགས་བྱས་བསྡད་ཡོད། དེ་འདྲ་བྱས་བྱས་ཁྱེད་རང་ཚོས་ཨ་ནི་བོད་ཡིག་ལ་ཐུགས་སྣང་གནང་བའི་རེ་བ་དང་བཅས། སྤྱི་ཟླ་8པའི་ཚེས་14ཉིན་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དབུ་བརྙེས་པའི་དུས་ཆེན་རེད། དེའི་སྐབས་ཀྱི་མཛད་སྒོ་འདི་ཚོ་ཕྱི་དྲོ་ཆུ་ཚོད་8པ་ལ་ང་དེ་དྲ་སྒམ་ནས་བཏང་གི་ཡིན། ཨ་ནི་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་གསན་གཟིགས་གནང་དང་། བོད་ཡིག་དབྱིན་ཇི་ཁ་ས་དབྱིན་ཇི་ནེ་པ་ལི་ཧིན་དི་གང་ཡང་མ་ཤེས་མཁན་གྱི་ཟླ་བ་གཅིག་ལྷག་གི་ནང་ལ་བོད་ཡིག་ཀློག་ཐུབ་པ་དེ་འདྲ་བྱུང་ཡོད་རེད། ཁ་ཡོད་ལག་ཡོད་ཀྱི་སྐད་ཆ་རེད། ཨ་ནི་ཁྱེད་རང་ཚོ་དེ་འདྲ་གཟིགས་པ་ཡིན་ན་སེམས་ཤུགས་འཕར་བའི་རེ་བ་ཞུ་གི་ཡོད། དེ་འདྲ་བྱས་བྱས་ད་ང་དེ་མུ་མཐུད་ནས་དེ་མཛད་རིམ་གོ་སྒྲིག་ཞུ་གི་ཡིན། ཨ་ནི་ཁྱེད་ལ་ཡང་བསྐྱར་མཇལ་ཡོང་། ཨ་ནི་གསན་གཟིགས་གནང་པ་ལ་ཐུགས་རྗེ་གནང་།